བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཧྥ་རན་སི་གི་སྲིད་འཛིན་སྐུ་ཞབས་མེ་ཁི་རོན་མཆོག་རྒྱལ་ཁབ་ཀྱི་འོས་བསྡུ་ཆེན་མོའི་ནང་རྒྱལ་ཁ་ཐོབ་སྟེ་སྲིད་འཛིན་དུ་སླར་ཡང་འོས་འདེམས་བྱུང་བར། འདི་ཚེས་25ཉིན་སྲིད་འཛིན་མཆོག་ལ་དགའ་བསུའི་འཚམས་འདྲིའི་ཕྱག་ཡིག་ཞིག་བསྩལ་གནང་མཛད་འདུག་པས། དེའི་ནང་དོན་དང་འབྲེལ་བའི་སྐོར་དགའ་ལྡན་ཕོ་བྲང་ཡིག་ཚང་གི་དྲུང་ཡིག་ཆེན་མོ་ཆོས་སྐྱབས་པ་འཆི་མེད་རིག་འཛིན་ལགས་ཀྱིས་ངོ་སྤྲོད་གནང་གསལ་དུ། ཧྥ་རན་སི་གི་ད་ལྟ་ཨ་ནི་སྲིད་འཛིན་སྐུ་ཞབས་མཱ་ཁི་རོན་མཆོག་ཨ་ནི་ད་དེ་རིང་སླར་ཡང་ཨ་ནི་ད་ལོ་ལྔའི་རིང་ལ་སྲིད་འཛིན་གྱི་འོས་བསྡུའི་ནང་ལ་རྒྱལ་ཁ་ཐོབ་པ་དེ་ཡང་རྒྱལ་བ་རིན་པོ་ཆེ་གི་གསུང་འཕྲིན་ནང་ལ་ཨ་ནི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཡོད་ཅེས་བཀའ་གནང་ཡོད་རེད། ཨ་ནི་དེ་དང་ཧྥ་རན་སི་གཞུང་དང་མི་མང་གིས་ཨ་ནི་བོད་པའི་ཆོས་དང་རིག་གཞུང་ཨ་ནི་དེ་ཚོ་དཔེ་རྩ་ཆེན་པོ་ཞེ་པོ་ཡིན་པ། ཨ་ནི་འཛམ་བུ་གླིང་ལ་དངོས་གནས་ད་ཅིག་ཞི་བདེ་ཡོང་ཡ་ལ་ཕན་ཐོགས་ཡོད་པ་དེ་སྲུང་སྐྱོབ་བྱེད་ཡ་ལ་ཨ་ནི་གང་ཅིའི་ཐད་ནས་ཨ་ནི་བརྩེ་སེམས་ཀྱི་ཐོག་ནས་རོགས་རམ་གནང་བ་དེ་ཡང་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་ལྟ་བོད་མི་ཚང་མའི་སྐུ་ཚབ་གནང་བྱས་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས། བསྐྱར་དུ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཐུགས་རྗེ་ཆེ་ཞེས་ཞུ་གི་ཡིན་བཀའ་གནང་ཡོད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཕྲོད་བཞེས་ཧ་ཅང་ཡག་པོ་ཡོད་པ་མ་ཟད། བདུན་ཕྲག་གཅིག་གི་ནང་མི་སྣ་གལ་ཆེ་ཚོར་མཇལ་ཁ་ཐེངས་གསུམ་རེ་བསྩལ་གནང་མཛད་ཀྱི་ཡོད་པ་དང་། དེ་བཞིན་རིང་མིན་ཕྱི་ཟླ་5པའི་ནང་དུའང་མཛད་འཆར་དུ་མ་ཞིག་བསྐྱངས་གཏན་འཁེལ་ཡོད་པར་སོང་། བོད་མི་གཙོ་བོར་གྱུར་བའི་དད་ལྡན་པ་ཚང་མ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཕྲོད་བཞེས་ཐོག་ཐུགས་གཡེང་རྩ་བ་ནས་གནང་མི་དགོས་པ་གསུངས་གནང་བྱུང་། རྒྱལ་བ་རིན་པོ་ཆེ་ཨ་ནི་སྐུ་གཟུགས་དཔེ་རང་ཡག་པོ། ཨ་ནི་དེང་སང་དཔེར་ན་བདུན་ཕྲག་གཅིག་ནང་ལ་མ་མཐའ་ལ་གསུམ་ཡོད་རེད། ད་དུང་དགོས་གལ་བྱུང་བ་ཡིན་ན་ད་དུང་ཨ་ནི་འདུག་བྱས་གྲ་སྒྲིག་གནང་གི་ཡོད་རེད། ཆབས་ཅིག་རྩ་བའི་ད་ལྟ་རྒྱལ་བ་རིན་པོ་ཆེ་ད་དུང་སྤྱི་ཟླ་4པ་5པ་6པ་དེ་ཚོ་མཛད་བྲེལ་མི་མང་འདུ་འཛོམས་ཡོད་པའི་དེ་འདྲའི་ག་ད་མཛད་རིམ་དེ་འདྲ་མང་པོ་ཡོད་རེད། དེ་ཚོ་ཚང་མས་མཇལ་གྱི་རེད། ཨ་ནི་ཐུགས་བློ་བདེ་པོ་ཞིག་ཞུ་ཞེས་ཞུ་ཡ་ཡིན། ཡུ་རོབ་རྒྱལ་ཁབ་ཧྥ་རན་སི་ནང་འདི་ལོ་སྤྱི་ཟླ་4པའི་ནང་སྲིད་འཛིན་གྱི་འོས་བསྡུ་ཆེན་མོའི་སྐབས་སྲིད་འཛིན་མེག་རོན་མཆོག་ལ་འོས་ཀྱི་བརྒྱ་ཆ་51.55ཐོབ་ཡོད་པ་དང་། ཁོང་གི་ཁ་གཏད་འོས་མི་མེ་རིན་ལི་པེན་ལགས་སུ་འོས་ཀྱི་བརྒྱ་ཆ་41.45ཐོབ་ཡོད་ཅིང་། སྲིད་འཛིན་མེག་རོན་ལགས་ནི་ཧྥ་རན་སི་འོས་བསྡུ་ཆེན་མོའི་ལོ་རྒྱུས་ནང་ལོ་ངོ་20འི་ནང་སྲིད་འཛིན་ལས་ཐོག་པ་ཞིག་བསྐྱར་དུ་འོས་འདེམས་བྱུང་བ་ཐེངས་དང་པོ་ཆགས་ཀྱི་ཡོད་པ་རེད་འདུག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་གྱིས་བཞུགས་སྒར་རྡ་རམ་ས་ལ་ནས།